འདི་རོ། ཨོ་འདི་རོ། Good morning. Next song. བོད་སྐད་ཤེས་ཀྱི་ཡོད་རེད་ད། དེ་ཡང་ཁ་ཤས་ཁྱེད་ཀྱིས་དེ་ནས་ཁ་ཤས་ཨིན་ཇི་སྐད་ལབ་ཀྱི་འདུག་ང་བོད་སྐད་ལབ་བོད་སྐད་ལབ་ཏེ། ཡ་ཡ་འགྲོ་མ་མ་འགྲོ་བྱས་ཡ། བོད་སྐད་བོད་སྐད་བོད་སྐད། འདི་ཡ། ཉི་མ་དང་པོ་ཧག་ཅི་ད། ཀིས་ཀིས་ཉི་མ་ཀིས་ཡག་པོ་བྱིན། ཀིས་ཡག་པོ་བྱིན། འགྲམ་པ་ཡག་པོ་བྱིན། ཨ་ཆེ། ལགས་སོ་ཨ་མ། ད་དེ་རིང་ང་ཚོ་ཨ་ནི་ལ་ཨ་ནི་མཚམས་ལ་ནང་སླེབས་བསྡད་ཡོད། དེ་རིང་ང་ཚོ་དགོང་དག་ཌི་ནར། ཨ་མཚམས་ལ་ནང་རེད། ཨ་འདི་བསྟན་སྲིང་མོ་ཀེག་ཝའོ། ལེགས་པོ་རེད་ཟེར་ཨ་མ། ཡ་ག་ལེ་ལག་པ་སྤྲད། ཨ་ཡ། ཨ་ཡ། ཕོའི་དྲི་མ་དང་། Good morning. གཅིག་པ་རེད། ཨ་མཚམས་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྟེ་ཅི། ཤི་ལ་ཨ་ནི་ཤི། ཨ་ཤི་ལ། ཤི་གང་དེ། དེ་དེ་དེ། ཨ་ནི་གང་དེ། ཨ་མཚམས་ལ་གང་ཤི། ཤི་ལ་ཨ་ནི་གང་ཤི་དོ། ཡ་གོ་གོ་ཨ་ནི་ཤི་གང་ཤི་དོ་ཡིན་པ་ཨ་ཚུར་དེ་ཀྱུ། ཨ་ལ་ཤི་ད་ཨ་ཚུར་གང་། བསོད་ནམས་ཏི་སི། མོ་ཊ་ཡག་པོ་བཞག་དང་། མོ་ཊ་པ་ཚང་སའིཌ་པར་ཀིང་བྱེད་མི་མོ་ཊ་མང་པོ་ཞིག་ཆགས་ཤག་ད་འདི་མོ་ཊ་གཅིག་སླེབས་ཡོད་ད། འདི་རྩ་ལ་རེད་དོ། སྐར་མ་15ཟིན་ན་སྐར་མ་10་15ཟིན་མི་ཤེས། ཨ་ནི་ཨ་ནི་སྟེ་ཅེ། ཁོ་ཡེ་ཀྲུང་སླེབས་མ་སོང་ད་ལྟ། སླེབས་མ་སོང་། ཨོ། ད་སླེབས་རེད་ཐོན་ཡིན་ལ། མ་རེད་མ་རེད། འདི་ཨ་ནི་ཡེ་ཀྲུང་སླེབས་སོང་མ་རེད་སླེབས། ཡེ་ཀྲུང་། སླེབས་སླེབས་སླེབས། སླེབས་ཏག་ཏག་དེ། ཏག་ཏག་སླེབས། ཤོག་མེ་མདའ་སྙིང་རྗེ་ཞིག་བཏབ་ཤིག་སྟེ། མེ་མདའ་སྙིང་རྗེ། ཀ་ལར་ཡང་སྙིང་རྗེ། ལས་ས་སྟེ་མེན། མེན་ཀུན་འདྲེ་ལགས། ཨེ་ཀེམ་ར་ཨོན་ནི་མོ་ཊ་ཞིག་ཁྱེད་ད། ཤ་ད། ཏིས་ཏེ། ཨེ་དེ། ཨེ་པི་ཊའི་ཛར། ཨེ་པི་ཊའི་ཛར། ཤེས་ལ་སེམས་ལ་སེམས། ཨ་མ་བླུག་ཨ་མ། ཨ་མ། ཨེ་པི་ཊའི་ཛར་བླུག་ཨ། རྒྱུ་མ་དགོས་ཨ་མ། རྒྱུ་མ་ཞིམ་པོ་འདུག་ད། རྒྱུ་མ་ཡང་ཞིམ་པོ་འདུག་རྒྱུ་མ་ཡག་པོ་འདུག་རྒྱུ་མ་ཞིམ་པོ་འདུག་དེ་ཞིམ་པོ། ཨ་ལ་རེད་དེ་དེ་རེད། ཨ་ཅག་ཨ་ལ་རྒྱལ་ད། One, two, three. ཨ་ལ་རྒྱལ་ད། ཀྱེ། ཁེངས་ད་ཁེངས་ད། ཁེངས་ད་རོ། ཕ་ཆོས་ཁེངས་ད་རྐང་པ། ཝའོ། ང་འདི་ནོར་རྒྱུ་ཤོར། གཅིག་གཉིས་གསུམ། གཉིས་གསུམ། རེད་ད་བེ་བི། ཡ་ག་རི་ན་ལེ་རེ་སི། ཡི་ད་ཀུན་སི། ཆེན་པོ་ཟེར་གྱི་ཡོད་ད་རྩེ་རྩེ་ཟེར་ད། Next week ད་འགྲོ་ནི། ད་ཇི་སྲིད་ངོ་སུ་ཐུབ་ཡོད། ཨོ་ཨ་ཁུ་ཕར་སི་ཊི་རང་ལོ་སྨྱོན་པ་རེད་འདུག་ཕུལ་པེག་རེད། ཀྱང་ཐ་ལི། ཨ་ཁུ། རྨོ་མོ་ཚུར་ལྟ་བར་དང་པར་ཞིག་རྒྱག་དགོས་ངེས་ད། ད་ལྟ་ད་ལྟ་མ་རེད། ཨ་རི། དེ་རིང་ག་དུ་ཁོ་རྒྱ་གར་འདི་འདུག་དོ། མོར་མོར་འགྲོ་རེད། ཤེར་ཝེ། ཤེར་ཝེ། ཤེར་ཝེ་ག་དུ་འགྲོ་རེད། ཤེར་ཝེ་ག་ཚོད་དེ་བ། མོར་སྟྲེ། ཤེར་ཝེ་ག་ཅིག་ཏོ། སུ། ང་ཚོ་དེ་ཡོད་ལ། ཡ་ཤོ་པིང་བྱེད་པ་ལས་མ་མཐོང་ལོ། ཨ་ཁ་ལས་ཡིན། དེ་ལ་ཡག་ཏོག་ཏུ་འདུག་ཅི་བ། ང་གི་འཛུལ་ས་འདི་མ་རེད། འདི་མ་རེད་ཡ། འདི་མ་རེད། འོ་དེ་ཡག་ཏོག་ཏུ། ཚུར་ཀི་ལི་ར་བྱས་འཛུལ། འདི་ལོག་ཀར་བཞག་དེ་ནས་འཛུལ་དེ་ཡག་པོ་ཡོད་ཟེར། འདི་ག་ཨ་བོ་རེད་ན། ཨའོ་ནོ། ནག་པོ་ཞིག་བརྗོད་དང་། ཨེར་བེག་སི་ཡོད་དང་། ཨེ་ཁའོ་ཅེ་ཡོད་རོ། ཡ་ད་འགྲོ། ཁོ་ཚོ་ནི། མར། དེ་བསྡད་ས་རེད་མ་ར། དེ་ཚུགས། དེ་འུར་དང་། དེ་ཚུགས། ང་ཚོ་བུ་མོ་རིང་ཆེ། One, two, three. Yeah. One, two, three. འདི་ཉོས་རོ། ཁེ་ན་ཌ། རུ་སི་ན་ཛི་རོ། འདྲ། ཡ་ནི་ཤི་སི་ཤི། ཅིག་ནོ་རུ་སི་ནོང་སི། ཁེ་ན་ཌ་རུ་སི་ན། ཇེ་ཀེཊ་པོའི་སྒོར་མོ་ཁྲི་ག་རེད། 1000་དང་། 1000། 1000་དང་20000་དང་ཡིན་འདིར་ཤོག་ཡིན་འདིར་ཤོག་ཨ་ཅི་ལ་འདི། རོ་འདི་རོ། ཨོ་འོ་དེ་རོ། ག་ཚོད་རེད་འདི་ལ། འདི་ལ་ཡ། འོ་དེ་ཡག་པོ་འདུག་གོང་གི་དེ་ཡག་པོ་རེད་དེ། གོང་གི་ཡག་ཆེ། 1570་དང་། 1570་རེད། གོང་ཆེན་སི་པར། གཞིས་ཆགས་ལ་ཕན་ཐོགས་སོང་མ་དང་མ་ཤེས། གཞིས་ཆགས་དངོས་གནས་ཕན་ཡག་ཡ་སྙིང་རྗེ། ཡ་ཡ་ད་དེ་ཡང་ཚེ་སྙིང་རྗེ་མི་འདུག་ད་ཤོ་པིང་ག་ལ་ག་ཙམ་ད་མ་འདུག་ཡིན། ད་དེ་ད་རང་ཡ་ཤི་མི་ཤེས། རིག་ཕུ་ཌིང་བྱས། ཚེ་བརྟན་ག་རེ། མ་ཤི་ཕ་རེ་ནོ་ས། ཅི་ཀེན་གྷི་རིག་ལེམ་ཅོབ་རེད། ས་ད་རུ་ཆེ་ཐོན་རེད། ཨ་ཡོ་ད་དེ་རིང་དེ་ཆོས་བཀྲ་ཤིས་ནས་ཚར། ཨ་ཚིག་གི་མ་བཀྲ་ཤིས་ནས། འདུག་ཆེ། ཨ་ཅེ་པ་ཆོག་གོ། ནང་རྒྱབ་ད་ནང་མ་མི་ཐང་གི་འདི། བེག་ཡཱར་ཌི། དེ་མ་གི་ནང་ད། ཨ་མ་དེ། དེ་ག་དྲིན་དེ་ཚང་མ་རེད། དེ་ཨ་དེ་ཡག་པོ་འདུག་དར་ཆུ་ཚོ། དེ་བེང་གེན་ང་རེ་ཡག་པོ། ལེ་འོང་དེ་གི། བེང་གེན་ཡག་པོ། འདི་ག་རེད་འདི་མ་རེད་ག་རེ་ཤི། སྟོར་རུམ་ར། ཨོ། ད་འདི་ག་རེ་འདི་བཞག་པ་རེད་པར་ཀིང་རེད། སྤེན་པ་ག་རེ་འདི། འདི་སྤེན་པ་འདི། ཨ་ལེ། ཨ་ལེ། ཕ་གི་ཊེང་ཀི་ཆེན་པོ་ཤོས་ཤིག་དང་། འདི་མ་འཐེན། འདིར་རོ་ཅོ་རི་སི་ཁོ་དེ། ཇིམ། ཅོ་རི་སི་ནི་རྟག་པར་དེ་ཇིམ་འགྲོ་གི་ལ་ས་དེ་ལ་དེ། ཨ་སི་ང་མ་ཡོ་ག་རྩེ་གོ་ལ་ཅོ་རི་སི་ནི་ཇིམ་འདི་ན། ཨ་ལེ་ཡག་པོ་འདུག་འོ་ནི་ཨེ་འདི་ཨེ་ནི་ད། རེད་ཨོ། ཡག་པོ་འདུག་ཨོ་ཞི་ཞ་ཡིན་པ། ཕྱི་རྒྱལ་ལ་དངོས་གནས་ཁྱི་ལ་གཅིན་པ་དགུ་ཤོད་དུས་ཚོད་བསྟན་འོང་ཏོ་ཤོད་འོང་ཏོ། དོ། དཔེ་སྐྱིད་པོ་ས་ཆ། མ་ཕྱི་ལོགས་དེ་ཡང་འདི་རྩེད་མོ་རྩེ་ས་ཆེ། འདི་ཕུཊ་བོལ་རྩེ་ས། དོ། ཏི་ལི་ཡོ། འདི་རྩེད་མོ་རྩེ་ས་ང་ཚོ་འདི་ཕུཊ་བོལ་རྩེ་ས་སྐྱིད་པོ་སྐྱིད་མདོག་ཁ་ལ། ས་དངོས་གནས་རེད་འདི་ཡག་པོ་བཏབ་སོང་། ག་རེ་བྱེད་རེད་ཁྱི་མིང་། མེགས། མེགས་ཨའོ། བོད་སྐད་ཤེས་ཀྱི་ཡོད་རེད་ད་དེ་ཡང་ཁ་ཤས་ཁྱི་རེད་ཆུང་ཆུང་དེ་ནས་ཁ་ཤས་ཨིན་ཇི་སྐད་ལབ་ཀྱི་འདུག་ང་ཚོ་བོད་སྐད་ལབ་དེ། བོད་སྐད་ལབ་དེ། ཡ་ཡ་འགྲོ་མ་མ་འགྲོ་ཆེ་ཡ་ཡ་ང་རེ་སྐད་ལབ། བོད་སྐད་བོད་སྐད་བོད་སྐད། འདི་ཡ་ཕྱི་སྐད་རེད། བོད་སྐད་ཤེས་ཀྱི་ཡོད་རེད་ལབ་ས་འདི་ཡ་ཨ་ཤེས་པ་ཤེས་པ། བོད་སྐད་ལབ་དེ་རེད། ཨ་ཡི་དྲན། དོ་ལ་ཕྱི་སྐད་ལབ་རེད་ཀྱི་བོད་སྐད་ཤེས་ཀྱི་ཡོད་རེད་ཁྱི་བོད་སྐད་ཤེས་ཀྱི་འདུག་ཨ་ཡི་ཇོ། ལ། ཡག་པོ། ད་དེ་མ་ཚོ་ཊི་མའུན་ཊེན་ཇ་ཞིག་བཏུང་། དེ་སུ་བག་འགྲོ་དེ་ཡོད་ན། དེ་ཡིན་ཡིན་དེ་ཡིན་ཟེར་རོ་དེ་བསོད་ནམས་ཁོ་ཚོ་ནང་། དེ་ཡིན་ཟེར། ཨེ་པལ་དེ་ཨེ་པལ། ཁྱི་དེ་པར་ཆེ། ཁྱི་རེ་ཞིག་ཁྱི་གོ། ཁྱི་གཞན་པ་དེ་གོ་ཁྱི་དེ། ཨེ་བུ་ཆེན་ཁྱི་དེ་སྙིང་རྗེ། ཁྱི་སུ་རྒྱལ་དེ་ཡིན། ཧེ་དེ་ཁུ་ཆེ་སུ་སུ་རྒྱལ་སུ། ཁྱི་ཡིན་དེ་ཚིག་པུ་ཆེན་པོ་གོ། ཨེ་པལ་རེད་དོ། ཨེ་པལ་རེད་ཡང་མ། ཨེ་འདིར་ད་གོ་ལྡན་ཨེ་པལ། ཨེ་པལ་ལྗང་གུ། འབྲུག་ཤ་བྱས་ནས་ཚང་མ། ཀེམ་ར་ན་ལུ་ལ་སུ། ད་ལེན་ཟེར་རེད་ཊི་མོ་ཊོན་དེ་ལེ་སོ། ཝ་ད་འདིར་ད། ཌ་རའིབ་ཐུ་རུ་རེད། ཁྱི་གྲོགས་པོ་ཞིག་ཟིན་འདི་ཅི། ཁྱི་ལུག་ར་མ། ཨ་ཡེ་ད་ཊི་མོ་ཊོན་ལེ། ཝེ། མཉམ་གྱི་ཤེས་འདི་དེ། ཨ་ཡེ། ད་དེ་ཆ་ཅིག་གཏོང་ལོས་ལོས་ཤིག་དེ་ཧིང་ཊི་མོ་ཊོན། ཨ་ལེ། སི་ཊི་ཀར་ར། འདི་ག་རེ། ང་ཚོ་ནང་མདུན་ལ་གཞུང་གིས་འདི་བཏབ་ས། ཨ་ལེ་ལེ། ཁྲ་པོ་རིང་པོ་རེད་དོ། དབྱར་ཁ་ཀུ་ཤུ་སྐྱེ་དགུན་ཁ་ལི་ཅི་སྐྱེ་ངེས་རེད། འདི་ལི་ཅི་སྐྱེ་ངེས་རེད། དབྱར་ཁ་ཀུ་ཤུ་སྐྱེ་དགུན་ཁ་ལི་ཅི་སྐྱེ་ངེས། མི་གཉིས་གཉིས་མཉམ་དུ། མ་རེད། ག་ལ་སི་ཏིལ་བླུགས་མེད། སི་ཊི་ཀར་དེ་ཤར་རྒྱག་བྱས་ན་སེམས་འགྲོ་ལ་སོང་། ཕྱེད་ཀ་ཕྱེད་ཀ་གཏོང་དགོས་སོ་སོ་སོ། ཁོ་ཚང་ཚོ་ཤེས་ལྡན་ཅིག་འགྲོ་འབོ་དེ་ལས་ག་འདི་ཡག་པོ་དེ་ཨེ་པལ་དང་། ཚེ་ལ་ཏ་རི་ཀིན་ཡོད་རེད་བ། ཏ་རི་ཀོ་ར་ཀིན་འགྲོ་ནས། ཏ་རི་ཀོ་ར་ཏ། ཁྲུན་འགྲོ་ཡོད་ནང་པ། ཨེ་པལ་ཡག་པོ་འདུག་ཡག་པོ་འདུག་ཤིང་ཏོག་པོ་ཤིང་ཏོག་ཡག་པོ་རེད། ཀུ་ཤུ་400་དང་། ང་ཚོ་ཡ་ཤིང་ཏོག་ལས་བཙོང་བ་ལི་བའི་ཨེ་འདི་འགྲོ་ཁྱི་ལི་དང་ཨེ་པལ། རེད་རེད་ཧོ། འདི་ཟ་ད་ཟེར་ཁྱི་པས། ཡ་ཟ་མེད། ཡ་ད་དུ་སི་ཡ་རུམ་ལ་འགྲོ་ཡོད། དེ་དགོན་པ་ཞིག་འདུག་བོད་པ། འདི་དགོན་པ་རེད། དགོན་པ་ར་ག་རེ་དགོན་པ་རེད་མིང་མེད། ཡ་ད་དེ་ནང་ལ་སོང་། ས་ཚང་མ་ནང་ལ་སོང་། ཡ་ད་འགྲོ། ཡ་འདུག་བྱས་ད་འགྲོ་ཡ་ཡིན། ཆུ་ཆ་སི། ག་རི་བ་ལ་ཤི། Starting route 90 Cordova Avenue. Head southeast on 20th Street. Then turn left onto Birmingham Street. Yeah, Pasang, bye. Oh, thank you. Bye, good night. Good night.